རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་ང་རང་འདི་ནས་མར་ཅིག་འགྲོ་བསྡད་ད། ང་ད་ལྟ་རང་ང་སྨན་ཁང་འགྲོ་ཡིན། འདི་ཁ་ལ་མ་སྡུག་ཅག་ཞུ་ཐོན་ད། ཁ་སང་སྔས་མ་ཐོན་དེ་ངས་ཁ་སང་བི་ལོག་ཅིག་ལ་བླུགས་ཡོད་རེད་ད། འོ་དེ་ལམ་མ་ཤེས་ཚོ་ཐོན། འོ་དེ་ཡག་པོ་དྲག་མ་སོང་། སྨན་ཁང་ཡང་བསྐྱར་འགྲོ་ཡིན་པ། ད་སྨན་ཁང་ཚར་ཚང་མ་ཕྱིན་ར། དེ་ཁྱིམ་ཉག་ཁ་ལ་ད་མེ་ཏོག་དེ་ཚོ་སྙིང་རྗེ་སི་ར། ཨ་ནི་ང་དེ་ནས་མར་ཅིག་འགྲོ་བསྡད་ཡོད། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ཁྱེད་ཚང་མ་ལ། དེ་རིང་ངེད་ཀྱི་དེ་གོ་པྲོ་མ་རེད་ད་ལོ། ཀེམ་ར་གོ་པྲོ་དང་ཀེམ་ར་ང་ཚོ་ཕོན་གྱི་ཀེམ་ར་དེ་ལ་ག་འདྲའི་ཌི་ཕ་རེན་འདུག་ལྟ་ལོ། དེ་ངེད་ཀྱི་བི་ལོག་ཅིག་ད། འོ་འདི་གོ་པྲོ་བཟོས་འདུག་འདི་ངེད་དེ་གོ་པྲོ་མ་རེད་ད། ད་ང་གོ་པྲོ་དེ། གོ་པྲོ་དེ་བརྗེ་པོ་ཞིག་རྒྱག་དགོས་བསམ་ས། ཨ་ནི་གོ་པྲོ་བརྗེ་པོ་རྒྱག་དགོས་ན་ག་ཅིག་ན་བསམ་བློ་ཡོད་བཏང་བསྡད་ཡ། འོ་འདི་བརྗེ་པོ་ཅིག་རྒྱག་དགོས་བསམ་སོང་། དེ་བརྗེ་པོ་རྒྱག་ལ་ང་དེ་ནས་མར་འགྲོ་བསྡད་ཡོད། ཨ་ནི་ངེད་ཀྱི་ཚོང་ཁང་ཅིག་ལ་འགྲོ་ཡ་བྱེད་བསྡད་ཡོད། ཨ་ནི་ངས་ཚོང་ཁང་དེ་ལ་ར། ཚོང་ཁང་དེ་ལ་ག་རེ་ལྟ་དགོས་འདུག་དེ་བརྗེ་པོ་རྒྱག་དགོས་འདུག་ག་རེ་ཉོ་དགོས་འདུག་འོ་དེ་བསམ་བཏང་བསྡད་ཡ་ད་ལྟ། Let's see. ཨ་ནི་དེ་ནས་ངས་སྟོན་གི་སྟོན་གི་བྱེད་དགོས་ཁྱེད་ཚང་མ་ལ། གནམ་གཤིས་ཡོད་ཡག་པོ་འདུག་ར། This is my outfit. སྨྱོན་པ་ར་སྟོན་ར། ཨའུཊ་ཕིཊ་ད་སྟོན་ཡིན་ར། འོ་དེ་རེད། ཨ་ནི་ངས་ཀྱི་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། འདི་ངའི་བརྙན་ཐུང་དེ་ལ་མི་ཞེ་དྲག་ལྟ་མི་འདུག་ཨ་ནི་ངས་ཀྱི་དེང་སང་བརྙན་ཐུང་དེ་ཁོང་ཚོ་བོ་རིང་ཞེ་པོ་ཞིག་མཐོང་གི་ཡོད་ས་རེད། བརྙན་ཐུང་ག་རེ་ག་རེ་དགོས་འདུག་ཨ་ནི་ཁྱེད་རང་ཚོ་ལ་ག་རེ་མཉེས་པོ་གནང་གི་འདུག་འོ་དེ་ཡང་ཀོ་མེན་ལ་བྲིས་ན་འགྲིག་གི་རེད་ད་ཡང་། ཁྱེད་རང་ཚོ་ཀོ་མེན་ལ་བྲིས་རྒྱུ་བྱོས་ར། ཀོ་མེན་ལ་དེང་སང་མི་དེ་ཚོ་ཞེ་དྲག་ཞེ་དྲག་ཀོ་མེན་བྲིས་ཀྱི་མི་འདུག་ད་སྙིང་རྗེ་ལྟ་བྱས་ལའིཀ་དེ་འདྲ་བོ་སྤྲད། སྡུག་ཅག་བྲིས་མཁན་གཅིག་གིས་བྲིས་ཀྱི་འདུག་ར། But it's okay. ཡིན་ནའི་at least ངས་ཅིག་བི་ཌི་ཡོ་ལྟ་གོ་ར། ལྟ་བ་ཙམ་གྱིས་འགྲིག་གོ་ར། མ་རེད། ལྟ་ནི་ར་སྨྱོན་མ་ལབ་ན་ལབ་ཨ། ཨན་ཊི་ལབ་ན་ལབ། ག་རེ་ལབ་ན་ལབ། I don't care, man. ང་རང་སོ་སོ་ལའིཕ་ཨེན་ཇོའི་བྱེད་འདི་གོ་རེད། མིག་ཚ་ན་དོག་སྐྱོང་། མ་རེད། ཡ་ཡ་ནི་ངས་སྟོན་གི་སྟོན་གི་བྱེད་དགོས། དེ་སླེབས་སོང་། ནོར་ཐན་བུ་ལི་ཝར། དེ་མ་གོམ་པ་ཡར་སླེབས་ཡིན་པ། ནོར་ཐན་བུ་ལི་ཝར་ནས་མར་འགྲོ། ཕར་འགྲོ། ཨ་ནི། ངས་ག་ཅིག་དེ་ནས་མར་འདི་ཨོ་སི་འགྲོ་དགོས་ཡོད་བསམ་སྟེ། I think, yeah. ངེད་ཀྱི་ར། ལམ་ཁ་ལ་འདི་ཌང་ཀིན་ཌོ་ནཊ་ཞིག་ཐུག་ས། ང་ཀོ་ཧྥི་ཞིག་ཉོ་དགོས་བསམ་ས། Thank you. ང་ཀོ་ཧྥི་ཞིག་ཉོ་དགོས་བསམ་ས། ཨ་ཡ། ཀོ་ཧྥི་ཅིག་ཉོ་དགོས་བསམ་ས། ཀོ་ཧྥི། ཨ་མ་ཚ་བ་ལ། ཅིག་ཉོ་དགོས་བསམ་ས། ཀོ་ཧྥི། Let's see. What's this? ཀོ་ཧྥི་ཉོས་ས། ཀོ་ཧྥི་ཉོས་ར། ཨ་ནི་ང་དེ་ནས་མར་གོམ་པ་ཨོ་སི་ཀྱང་འགྲོ། དེ་ནས་མར་ད་ཀོ་ཧྥི་འཐུང་གི་འཐུང་གི་འགྲོ་ཡིན་པ། གོམ་པ་རྒྱག་ནི། ཡ་ཡ་ནི་བྱེད་ཡོང་། འདི་ཅིག་ལབ་བསམ་སོང་ངེད་ཀྱི་ར། ཌང་ཀིན་ཌོ་ནཊ་གི་ཨེབས་ཡོད་ན། ཨོ་ཁེ། ཌང་ཀིན་ཌོ་ནཊ་གི་ཨེབས་ཡོད་ན་ར། ཨ་ནི་ང་དངུལ་སྤྲད་ཐུབ་མ་སོང་། ནམ་རྒྱུན་ངེད་ཀྱིས་འདི་བྱེད་ཀྱི་ཡོད། ད་རེས་འདི་མི་འདུག་ཌང་ཀིན་ཌོ་ནཊ་ཨེབས་ཡོད་ན་ར། ཨ་ནི་སོ་སོ་ཨོ་ཕར་མང་པོ་རག་གི་ཡོད། ཁྱེད་རང་ཚོ་ཧ་གོ་གི་ཡོད་ར། ཨ་ནི་དངུལ་སྤྲད་འོང་མི་འདུག་ང་ད་རེས་དེ་ལ་དངུལ་སྤྲད་འོང་ཐུབ་མ་སོང་། དངོས་གནས་བྱས་ནས་ཉོས་ན་ར་འདི་ལ་ཌོ་ལར་4 དང་ཚར་སོང་། It's a free. ཨ་ནི་འོ་དེ་གི་ཨེབས་ཡོད་དེ་གལ་ཆེན་པོ་རེད་ད། ང་ཚོ་ད་ཌང་ཀིན་ཌོ་ནཊ་ཨེབས་བྱས། ཨ་ནི་ང་ཚོ་མང་ཆེ་ག་ལ་འོ་དེ་སི་ཀེན་བྱས་ནས་བེད་སྤྱོད་བཏང་གི་ཡོད་ར། ཨ་ནི་པོ་ཡིན་ཊི་ཚར་གི་འདུག་ཨ། པོ་ཡིན་ཊི་ཚར་ར། ཨ་ནི་ཁོ་ར་ཨོ་ཊོ་མེ་ཊིག་ཚང་མ་པོ་ཡིན་ཊི་ནང་འཛུལ་འགྲོ་གི་འདུག་འོ་དེ་བྱས་ཡང་ངས་ཅིག་ལབ་དགོས་བསམ་སོང་། There we go. ཅིག་ངས་སྟོན་དགོས་ལོ་དེ། ཛི་རོ། པེ་ཤ་ལེན་མི་འདུག་དེ། རག་གོ་རེད་ལེ། ངས་གྱོན་ན་མ་ཤེས་ར། Oh my gosh. ཉི་མ་ཡོད་ཚ་བོ་འདུག There we go. I got a free Dunkin' because of my points, okay? ཨ་ནི་སོ་སོ་ཕར་ག་ཚོད་ཉོས་ན་ཨ་ནི་ཚུར་རག་གོ་རག་གོ་ས་ཡ། ད་ཕར་ཧྥི་རི་རག་མ་རེད་ད་བས། ཡང་ཕར་འགྲོ་སོང་བཏང་དགོས་རེད་ད། དང་པོ་ཕར་འགྲོ་སོང་བཏང་ན་ཚུར་རག་གོ་རེད། འོ་དེ་ཅིག་ལབ་དགོས་བསམ་སོང་། ཨ་ནི་ཉི་མ་ད་ག་འདྲ་ཚ་བོ་འདུག་དེ། ཉི་མ་ཡོད་ཚ་བོ་འདུག་ཡིན་ནའི་གི་ རླུང་བུ་གྲང་མོ་གྲང་མོ་རྒྱག་གི་འདུག་ཡ། ང་ཉི་མ་ཚ་བོ་ག་ཚོད་མ་ག་ཚོད་ན་ར་ཨའི་སི་ཀོ་ཧྥི་ཅིག་བཏུང་གི་མེད་ཡ། ང་ཡང་ཨའི་སི་བཏུང་ན་ར་མིད་པ་ལ་འདི་བྱེད་ཀྱི་ཡོད། ལམ་སང་ནད་པ་ཆགས་ཀྱི་ཡ། ཨ་མེ་རི་ཀ་གི་མི་བུ་མོ་མ་རེད་བ་དེ་གི། ཨ་མེ་རི་ཀ་ནོ་བུ་མོ་མ་རེད་བ་དེ་གི་རེད། ཚ་བོ་བཏུང་ཡས་ཀྱི་དེ་ཡོད་རེད་བ། རྒྱ་གར་ནས། རྒྱ་གར་ནས་ཚ་བོ་བཏུང་ཡས་ཀྱི་གོམས་གཤིས་དེ་ཡོད་རེད་བ། See, I'm here. ཤེལ་སྒོ་འགྲོ་དེ་ཤི་དེ་ཁ། ག་རེ་ཡོད་ལབ་དགོས། Northern Boulevard side ད་ལྟ་དེ་བ་དེ་ངས་དེ་ཚོ་ནི་ཧ་གོ་གི། ག་རི་དང་ག་རི། ག་རི་ཉོ་སར། དེ་དང་དེ། དེ་མ་ཚང་མ་ག་རི་ཉོ་སར། ད་དེ་ཕ་གི། ཕ་གི་ག་རི་ཉོ་ས་ད། དེ་ཚང་མ་ག་རི་ཉོ་ས་རེད་ལས་དེ། ནའོ་ག་རི་ག་འདི་ཉོ་བ་ན་ལྟ་འོ་ད། དེ་མ་ཚང་མ་ག་རི་ཉོ་སར། ག་རི་དང་པོ་ར་བཏང་ཞིང་ག་རི་བཏང་ཡ་ལ་ར་དང་པོ་ཡོད་འདི་ཡིག་ཚད་བཏང་བ་ཧྥེལ་ལས་སོང་ལས། ཨ་ནི་ག་རི་ག་བ་ཤིང་གི་རེད་ལས་བཏང་ཡ་ཡོད་རེད་ལས། ཕ་གི་ཕ་ནི་པ་ཚང་མ་ད་ད་དེ་ཕོར་ལ་དེ་དང་ཧོན་ཌའི་ཚང་མ་ཡོད་རེད། དེ་ལའིན་ཚང་མ་ག་རི་ཉོ་སར། Northern Boulevard ནི་ག་རི་བཀྲུས་ས་ག་རི་བཟོས་ས། འདི་ལམ་ཁ་ལིང་སི་ཁོ་ར་རེད་ད། ད་ཁྱེད་ཚོ་སུ་སུ་ཡོད་ག་རི་ཉོ་མཁན་ཡིན་ན་ཤོག་ད་ཆེ། ཡ་ཡ་ཧོ་དེ་རེད། འོ་འདི་ཅིག་ད་ག་སྟེ་ཡིན་པ་ལམ་ཁ་ལ་ཐུག་ས། ཨོ་ནི་ཧོར་རྒྱན་ལེ། ང་ཡིན་ནི་འདི་ས་ཆ་གཉིས་དེ་ལ་འགྲོ་གི་ཡོད། Home Depot ཕ་གི་དོ། ཚུར་ཕྱོགས་དེ་ལ་Best Buy། འདི་ས་ཆ་གཉིས་ཆ་ལ་འགྲོ་གི་ཡོད། དང་པོ་ང་འདི་Best Buy དེ་འགྲོ་ཡིན་པ། First I'll go to Best Buy and then I go to Home Depot. So that's why I come here from far away. See right here. Best Buy མཐོང་གི་འདུག་ཕ་གི། Yeah. ཨ་མ་མ་རྐང་པ་ན་ན་ཁོར་ལེ་ནང་ལ། ད་ཧང་མ་སྟ་ཡང་ཡོད་ན་མེད་ན་ཡང་མཚམས་མཚམས་སྒོ་རྒྱག་ཚ་ད། Home Depot ཕ་གི་ད་ང་འོ་དེ་ལ་ཡང་ང་འདི་གཅིག་ཉོ་དགོས་ཡོད་ཁར་ས། མཆོད་བཤམས་སྒང་ལ་ཁ་ཚི་ཆུ་འགྲོ་ཚ་ཤིང་གཅིག་ཆག་གི་ད། མཆོད་བཤམས་སྒང་ལ་གཅིག་ད་འོ་དེ་ཉོ་དགོས་ཡ། འོ་འདི་གི་ད་ང་ལས་ཀ་གལ་ཆེ་ཆེ་གཉིས་ལེན་པ། ཨ་མ་ཨེ་ནི་གོ་མ་རྒྱ་ལེན་ཐག་རིང་བྲལ་ལེན་པ། དེ་སབ་མ་ནི་ལེན་ད་ཡ། ཕར་ཚུར་ལྟ་ན་མ་ཤེས་ཨ་ག་རི་ནེམ་ག་ཕྱིན་ན། འགྲོ་མ་རེད་འགྲོ་ག་ཞིག་མྱང་དགོས་འགྲོ་ཤི། ཨ་རོ་ཡ། Oh my gosh དཀའ་ལས་ཁག་སོང་། Shit. ཡིན་ནའི་ཡག་པོ་བྱུང་སོང་། Exercise དང་འདྲ་བོ་རེད་ད། ཕ་གི་དང་Home Depot དེ་དང་Best Buy དེ་གང་དེ་རང་ཡིན། Best Buy. Best Buy is here, right here. ལས་ས་ཕ་ཡང་བཏགས་པ། དེ་DJ འདི་རེད་ད། DJ Dan are currently unavailable ས། མེད་ལ་ཡིན་ས་རེད་ར། ཨ་ནི་ངའི་ག་ཅི་ད་ནི་ཀེམ་ར་འདི་འདིར་དེ། ཨོ་འདིར་ད་མེད། ངའི་གཞན་འདི་ཀེམ་ར་འདི་འདིར་GoPro ལ་འདིར་དེ། GoPro ད། GoPro 13 Black གསར་ཤོས་འདི་རེད་ད་ཉག་ཅི། ཨོ་ག་ཚོད་ཤི་དེ། 500་ག་ཚོད་རེད་ཅི་རེད་ད་ནི་ཊེག་སི་ད་ཚང་མ་བསྡོམས་ནི་ར་800་almost་800་རོ་ལིག་ད། རི་ཊརན་བྱེད་པ་ལེན་པ། རི་ཊརན་བྱེད་ཡང་ཀེམ་ར་གཞན་པ་ཉོས་ཡིན་དེ་Best Buy ལ། སོ་ད་ད་ལྟ་པོ་རོ་སེ་སི་འགྲོ་བསྡད་ཤག་ཀེམ་ར་གཞན་པ། Yay. I put this in here. ཨོ་ད་Best Buy ཚར། Best Buy ལ་ཚར་སོང་། ད་ཀེམ་ར་བརྗེ་པོ་རྒྱག་ཡིན་པ། ཀེམ་ར་བརྗེ་པོ་རྒྱག་ཡིན། ག་ལ་བ་རེད། GoPro ད་ཡག་པོ་དཔེ་འདུག་ར། ཡིན་ནའི་གི་ང་GoPro དེ་ཡང་འདིར་ཤ་two in one མེད་རྒྱུ་རོགས་བྱ། ཨོ་འདི་གི་ཨ་ནི་ད་ང་ཀེམ་ར་གཞན་པ་ཅིག་ཉོས་ཡིན། བརྗེ་པོ་རྒྱག་ཡིན་པ་དེ་གོང་ཆེ་འདུག་ར། But it's okay. ད་སོ་སོ་འདིར་བ་ཁ་ས་བློག་གིང་དང་ཨ་ནི་གཞས་བཟོས་རོགས་དང་ལྟད་མོ་བཟོས་རོགས་དང་དེ་ཚོ་ལ་ར། ཨོ་འདི་གི་ཨེ་ནི་ག་ཨོ་ད་ང་དེ་ལ་སླེབས་སོང་། ད་ལྟ་ཁ་ས་Home Depot ལ། Right here. Home Depot ལ་སླེབས་སོང་། ཨ་ནི་ངས་དེ་སྟོན་གི་སྟོན་གི་བྱེད་གོ་ཚང་མ་ལོ་ལ་བའི། Home Depot དེ་ལ་ཡང་ང་ཅ་ལག་ཅིག་ཉོ་དགོས་ཡ། ང་Home Depot སླེབས་ཡིན་པ། Home Depot ད་ཨ་མ་ནང་གི་ཅ་ལག་ཉོ་ས་རེད་ད། Home Depot ལ་སླེབས་ཡིན། Right here. ཅ་ལག་ད། Home Depot ལ། Home Depot ལ་ག་ཉོ་ལེན་ལག་པ་laminate, lamination ས། Laminate ས། Laminate ཅིག་ལ་འོ་དེ་ཉོ་ལེན་པ། ཡ། མེ་ཏོག་ད་པླན། པླན་སྙིང་རྗེ་ལེ། ད་ངས་འདི་ལྟ་ཡིན་པ་དེ་ལེ་མི་ནེ་ཤན་ཡོད། འདི་ཅིང་འདི་ཡང་གསང་སྤྱོད་དྲི་མ་ཞིམ་པོ་ཁ་ཡ་དང་། མེ་ཏོག་དང་སྙིང་རྗེ་ལ། This is me. Home Depot ལ་འདི་བསྡད་ཡ། མེ་ཏོག་ཅིག་བལྟ་དགོས་སམ། སྙིང་རྗེ་མོ་འདུག་དེ་ཚོ་ཡང་སྙིང་རྗེ་མོ་ཞིག་ཨ་མ་གི། སྣང་བ་ཞུ་འགྲོ། ད་ལྟ་བ། ད་Home Depot ཨ་མ་དེ་གནམ་གཤིས་ཀྱི་མྱ་ཧ་ལ། ཨོ་ཀེ། ཤི་ན་ལ་ལི། བི་ཌིའོ་སྟོན་བ་ད་ལ་གནམ་གཤིས་མཐོང་སྐད་རྒྱབ་ལོགས་ལ། ཨོ་ད་Home Depot དེ་ནས་དེའི་ཙག་ཙིག་ཅིག་ཉོས་ཡིན་པ། Best Buy ནས་ཚར་ས། Good morning ལྷན་རྒྱས་ཚང་མ་ལོ་ལ། Next day. ད་ནང་ང་བྲེལ་བ་འཚུབ་འཚུབ་འགྲོ་བསྡད་ཡོད། ང་དེ་ནས་མ་དེ་ལ་འགྲོ་བྱེད་དུས་ཁར་ས། གནམ་ཐང་ལ་ད་རེས། གནམ་ཐང་ལ་འགྲོ་བྱེད་དུས་ཡོང་ལེ་ཆ་རུ་བྱེད་ཁ་ལ་ན། ངེད་ཀྱི་ད་རིང་ཨ་ཅག་གི་བུ། ཁ་སང་ཝེ་ཀེ་ཤན་འགྲོ་ར། ཝེ་ཀེ་ཤན་འགྲོ་ར་སླེབས་དགོས་ཤི་ཐག་པོ་ད་རིང་ར། ཨ་ནི་ང་ལ་ལེན་ག་ཤོག་ལབ་ས། དེང་སང་སྤུ་གུ་དེ་ཚོ་དབང་ཆེ་དྲགས་ནས་དཀོན་མཆོག་གསུམ་ཨ། ཝེ། ཆུ་ཁྲུས་བསྡད་བཅུག་མི་འདུག་ད་ལྷོད་ལྷོད་ཕྱིན། ཤོག་དང་ཤོག་ལབ་ནས། འོ་ནས་འགྲོ་ཡ་བྱེད་དེ་ཡོད་ཨ་ནི་ད་ལྟ། ཞོགས་ཀས་ཆུ་ཚོད་10་དང་ཚར་ཟེར། ངས་ཁོ་ཆུ་ཚོད་10་དང་སྐར་མ་40་ལེན་བྱེད་ཀྱི་ལབ་ད་ཆུ་ཚོད་10་པ་ལེན་བྱེད་ཟེར། ཨེར་ཨིན་ཌི་ཡ་གང་ཞིག་ཀུན་ཚོད་ཌ་བལ་འཁོར་ཡ་གནམ་ལ་ཡ་ཌ་བལ་འཁོར་ཕིར་འདི་ལེན་ཟེར། ཨེར་ཨིན་ཌི་ཡ་ཁ་སང་རྙོག་དྲ་མང་པོ་ཆགས་ར། ཨེར་ཨིན་ཌི་ཡ་གང་གཟབ་གཟབ་རོགས་བྱེད་ཁྱོད་ཡིན་ཟེར། ཆུ་ཚོད་15་ནས་སྐད་བཤད། ང་མགྱོགས་བྲེལ་འགྲོ་དེ་ཡོད་དེ། This is my outfit. ཨང་གི་སྟོན་གི་སྟོན་གི་བྱེད་གོ། ཊྲེན་སྒུག་བསྡད་ཡོད། ཊྲེན་ཨེ་ཊྲེན། གནམ་ཐང་ལ་འགྲོ་ཡའི་ཊྲེན་ཡོད། So ཊྲེན་སླེབས་འགྲོ་འདུག Right here. གི་ཀེམ་ར་གསར་པ་ནས་རྒྱག་དགོས་བསམ་ས། ཀེམ་ར་གསར་པ་ནས་རྒྱག་ཡ་མི་འདུག་ད་ལྟ་ག་ཅི་ལབ་ན། ཆུ་ལོག་ཅིག་སླེབས་ཡིན་ད་ར་ཡ། དང་པོ་ངས་སེ་ཊིང་ཡག་པོ་དཔེ་བྱས་ཡིན་པ། ཨ་ནི་འདི་རེད་ཤག་ག་ས་སེ་ཊིང་འགྲིག་མི་འདུག་ད་ལྟ་ང་ད་ཡང་བསྐྱར་ལྟ་ཡ་ཡིན་པ། འོ་འདི་ཅིག་ལབ་བསམ་སོང་། There we go. So right here. འགྲོ་ཡིན་ད་ལྟ་ཊྲེན་འཚང་ཁ། Oh my gosh. ཨེ་འདྲ་འཚང་ཁ་ཐུག་ཤི་ན། ཊྲེན་དེ་རྐྱང་པ་རྐུབ་འགྲོ་བཞིན་ལ་སྐབས་ཐུག་ཤི། ཨོ་འཚང་ཁ་ལ་ཞུ་ན་ལ་ཧ་ཅང་ད་དེ་འདྲ་འཚང་ཁ་ཅི་རེད། Arrival དེ་ལ་སླེབས་སོང་། Let's see. རྒྱ་གར་མང་པོ་ཞུས་སོ་ཐོན་ཚར་ཡིན་ཟེར། རྒྱ་གར་མང་པོ་དཔེ་ཐོན་ཚར་ཡིན་ཟེར། གཞན་ལ་གོ་ད་ལྟ། ཧི་རོ་ཧི་ཤི་གེ་ཧི་རོ་ཧི་རོ་ཡ་ཟེ། སླེབས་སོ་ཨུ་བར། Uber is here. ཅ་ལག་བླུགས། གནམ་ཐང་ད་ནང་ལོགས་འགྲོ་ཡིན། ད་དེ་བྷྲེག་ཕ་སི་ཟ་དེ་ཡོད། བྷྲེག་ཕ་སི། Breakfast with the ཨ་ཅག་རང་མཉམ་དུ་བྷྲེག་ཕ་སི་ཟ་དེ། ཨ་ཏྲེས་ལ་མོ། Thank you. Breakfast. སོང་ལས་དེ་ད་དེ། མོ་ད་དེ་བཙོང་ག་ལས། ད་ཉོ་ག་ཤོག་ཉོ་ག་ཤོག་ཡ་ད་རྔན་པ་དེ་ཀུན་ཅག་སོང་དེ་བགོ་བཤའ་ཡག་པོ་དང་ང་ཚོ་འདི་འདྲ་མ་ཤེས་པ་དེ་ཁོ་ར་དེ། ཨ་མ་མ་མ་ཅག་ག་ཅི་ད་དེ་ཕ་གི་རེད་ཡིན་དེ། ས་ལ་དེ་ད་ཨ་ཅག་ང་གཉིས། བཀྲ་ཤིས་བདེ་ལེགས། ཨ་ཅག་ང་གཉིས་ད་འགྲོ་དེ། ནང་དེ་བ། ཨོ། ནང་སྐྱིད་པོ་འདུག་ས་ཆ། ཨ་ཅག་འདི་ས་ཆ་དཔེ་སྐྱིད་པོ། འདི་སྟོན་བ་ནང་། ཡ། ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་། ཨ་ཅག་ང་གཉིས་ད་ད་གར་ས་འདི་ནས་ཡ་འགྲོ་ཡ་བྱེད་དེ་ཡ། ཨ་ནི་let's see. ད་ང་ཚོ་འདི་ནས་ད་ལྟ་བྷས་ནང་འགྲོ་ཡ་ཡིན། གནམ་གཤིས་སྐྱིད་པོ་དཔེ་འདུག་ར། གནམ་གཤིས་ད་རེས་ནོར་འགྲོ་སོང་། གནམ་གཤིས་དཔེ་སྐྱིད་པོ་འདུག་གྲང་མོ་མི་འདུག་ཚ་བོ་མི་འདུག་ཝའོ་རེད་ཤག་ཝའོ། ནས་ཨ་ཅག་བསྟན་ཅན་གྱིས་ང་རྔན་པ་ཡོད་མང་པོ་སྤྲད་སོང་། རྔན་པ་འཁྱེར་འགྲོ་དེ་ཡོད། There we go. ད་དེ་ཤིང་ཏོག་fruit juice. ཨ་ཅག་གིས་fruit juice ཉོས་སོང་། ཤིང་ཏོག་ཇུས། ཤིང་ཏོག་ཇུས་ཉོས་ད། ད་she waiting for the fruit juice right now and then we are going to. Yeah, ད་ཨ་ཅག་ཉོ་ཆ་རྒྱབ་བྱས། ད་ང་རང་ཉང་ད་རང་བོད་གཞས་ཀྱི་རིལ་ཞིག་བཟོས་རེད། སོ་མེ། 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 སོ་མེ་སོ་བཅོས་ཅིག་བྲིས་འདུག་པས་ཡག་ག་ལ། ཡག་པོ་ད་ནི། འདི་ཉོས་ན་ཡག་པོ་ལབ་ཚེ་དེ། འདི་ར་ག་འདིར་མི་ལ་ལམ་ཁ་འདི་ཕན་གི་རེད། ཨ་ཅག་མོ་ར། བྷ་ར་དར་ལ་སོ་བཅོས་འདི་སོ་མེ་འདི་ཉོ་དགོས། ཉོས་ན་ཡག་པོ། དན་ཀན་ཏི་ལབ་པ་འདི། ཉོས་ན་འགྲིག་རེད། ནེ་ཅུ་རལ་ཨ་ལེ། Let's see. མི་ལ་ཕན་ཐོགས་ན་ར། ཡ། ང་རང་འདི་དགའ་སྟེ། ཇ་པ་ཏི་འོ་དེ་ལ་འོ་འདི་ས་ཁྱོད་ཇ་ཞིམ་བྱས་ད། ཀོ་རི་ཨེན་ཌར་པའུ་ཌར་ཉོས་ཡིན། དེ་ཉི་གདུགས། ཉི་གདུགས་བཏགས་ལ་སྙིང་རྗེ་ལ་ད་དེ། ཨ་ཅག thank you ཨ་ཅག་ཇུས། Thank you. ད་ད། རི་བིའུ་སྤྲད་ར་རི་བིའུ། ཝའོ་རེད་དེ། Cheers. Beetroot གི་བྲོ་བ་ཅིག་ཡོད། ནས་ཞིམ་པོ་འདུག་དེ། ཝ་ཡིན་ཞིམ་པོ་འདུག་ཝ་ཡིན། བརྟན་པོ་ཡིན་ས་གཟུགས་པོ་ལ། ཨ་མ་གི་འདི་ཚར་སོང་། Home Depot ལེན་པ། ཚར་སོང་། ད་དེ་Home Depot ལ་ཉོས་རེད་ཡང་ལ་ལག་འདྲ་རྒྱག་རེད་ཡང་ལ་རག་ཅག་ད་ཚར་སོང་། ནི་ནང་ལོག་འགྲོ་ཡ་ཡིན། ད་རིང་ཨ་ཅག་མཉམ་དུ་ཉི་མ་སྐྱིད་པོ་ཆགས་སོང་།